ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་8ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་དུ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་ད་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་མགོ་ནས་དེར་ད་བརྙན་ཐུང་ཅིག་ག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་7ནས་འགོ་བཙུགས་རྗེས་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་བདུན་ཕྲག་གཉིས་ཀྱི་རིང་ལ་དེར་ད་ཅིག་དམག་མཚམས་བཞག་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེའི་དོན་དུ་དམག་མཚམས་བཞག་ཡ་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་དོན་དུ་ཚེས་8ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་བདེ་སྲུང་བཀའ་བློན་པིཊ་ཧེག་སེ་དང་ཨ་ནི་དེ་གི་མཉམ་དུ་ད་ཨ་རི་དེར་ད་ཅིག་དམག་མི་ཚང་མ་ལ་དེར་ད་ཅིག་སྐད་རྒྱབ་བྱེད་མཁན་དེར་ད་ཅིག་ཨ་རི་གི་དམག་དཔོན་མཐོ་ཤོས་དེ་ད་དམག་དཔོན་ཧེག་སེ་ལབ་མཁན་ཅིག་གང་ལྟར་འོ་ད་ཁོ་གཉིས་ངོས་ནས་ད་ད་ལན་དེར་ད་ཅིག་དམག་མཚམས་བཞག་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་བྱས་བྱས། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ང་ཚོ་ཁ་ལོ་ད་འདི་དང་ད་གསར་འགོད་གསལ་བསྒྲགས་བྱས་སོགས་སྐོར་ལ་ཡང་ཅིག་མགོ་ཅིག་ཚོས་ན་བསམ་སོང་། ད་དེ་ཡང་དེ་རིང་ད་ད་གསར་འགོད་གསལ་བསྒྲགས་བྱས་སོང་ནང་ལ་ད་དང་པོ་དེ་ལ་ད་ཨ་རི་དེ་ད་ཅིག་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་ད་ལན་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དམག་རྒྱག་གི་ཁ་ལོ་ད་ཅིག་རྒྱུ་མཚན་ཡིན་ན་རེད་ཡམ་དེ་འདྲ་གང་ལྟར་བས་ད་ཅིག་དམིགས་ཡུལ་ཅིག་ཡོད་རེད། འོ་དེ་འདྲ་སོང་ཙང་ད་འདི་ད་དམིགས་ཡུལ་དེ་ཚོ་ད་ད་ལྟ་ཚེ་ལ་ཨ་ནི་དམིགས་ཡུལ་ཚང་མ་ཁ་ལོ་ད་ཅིག་གྲུབ་ཚར་རེད་ལབ་ནས་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་བྱེད་ཀྱི་འདུག་བ། དཔེར་ན་ད་དམིགས་ཡུལ་གྲུབ་སྟངས་ད་འདི་གང་ལྟར་ད་ལན་ད་ཉི་མ་40དེར་ད་ཅིག་དམག་འཁྲུག་ནང་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་དམག་གི་སྟོབས་ཤུགས་ག་ནས་དཔེར་ན་དང་པོ་དེ་ལ་ཨ་ནི་ཨི་རན་གྱི་མཚོ་དམག་དེ་བས་དེ་ད་རྩ་མེད་བཟོ་ཡ་ཡིན་ན་ནི་གང་ལྟར་བས་དེ་ཏག་ཏག་བཟོ་ཚར། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་མཁའ་དམག་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ཨི་རན་གྱི་དེར་ད་ཅིག་མཚོན་ཆ་གང་ཉིད་མ་ལག་སུ་བས་ཚང་མ་རྩ་མེད་བཟོ་ཚར་སོང་། འོ་དེ་འདྲ་སོང་ཙང་ད་ད་ལན་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་དེ་ད་ད་ལྟ་ཚེ་ལ་ད་ཡོངས་སུ་གྲུབ་ཚར་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་གསར་འགོད་གསལ་བསྒྲགས་ཅིག་བྱས། ཨ་ནི་དེར་གསར་འགོད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ན། ད་དེ་གང་ལྟར་ད་ད་ལན་ད་ཉི་མ་14གི་ད་ཅིག་དམག་མཚམས་བཞག་ཡ་དེ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཅིག་རྦད་དེ་གང་ལྟར་ད་དམག་དེ་ཁྱོན་ཡོངས་ནས་གང་ལྟར་དེར་ཅིག་མཚམས་བཞག་ཡ་རེད། གང་ལྟར་ད་དེ་གང་ལྟར་དམག་མཚམས་བཞག་ཡ་ལ་ཡི་ད་དོན་དག་གཙོ་བོ་ད་འདི་ག་རེ་ཟེར་ན་གང་ལྟར་ཨི་རན་ལབ་མཁན་རྒྱལ་ཁབ་དེ་ལ་དེའི་ནམ་ཡང་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་རག་མ་ཐུབ་ཨེ། ཡང་མིན་ན་ཨི་རན་རྒྱལ་ཁབ་དེ་གིས་རྡུལ་ཕྲན་མཚོན་ཆ་དེའི་ནམ་ཡང་མ་བཟོ་ཡ་དེ་ད་དེ་གང་ལྟར་དམག་མཚམས་བཞག་ཡ་གི་དོན་དག་གཙོ་བོ་དེ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་གསལ་བོ་འདྲ་བོ་ཅིག་ཟེར་བྱས་ནས་དེ་འདྲ་གསལ་པོ་བཟོ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་ད་ཉི་མ་14དེར་ད་ཅིག་དམག་མཚམས་བཞག་རོགས། ཡང་མིན་ན་གཟའ་འཁོར་གཉིས་ཀྱི་དམག་མཚམས་བཞག་ད་དེ་གི་དམག་མཚམས་བཞག་གལ་སོ་གང་ལྟར་ད་ད་ལྟ་ཚེ་ལ་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་འགོ་ཁྲིད་གསར་བ་ཟེར་ནས་ཨ་ནི་ཨ་རི་ལ་ཚུར་བས་དེ་ཞུ་བ་ཕུལ་ཡ་ཡིན་ན་ཡང་ཚུར་གང་ལྟར་བས་དེ་རེ་བ་ཞུས་ན་ཨ་ནི་དམག་མཚམས་བཞག་རྒྱུ་རེད། ད་དེ་གང་ལྟར་ད་ད་ལྟ་ཚེ་ལ་ཁོང་ཚོ་ངོས་ནས་ཨ་ནི་ཨ་རི་ལ་ཚུར་ཞུ་བ་ཕུལ་ཡ་ཞིག་མ་གཏོགས་གཞན་མ་ཁོང་ཚོ་ལ་གདམ་ག་དེར་ཁྱད་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ཞུ་བ་ཕུལ་བ་ལ་བརྟེན་བྱས་ནས་ད་ལན་དམག་མཚམས་དེ་བཞག་ག་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་སྐད་ཆ་གཅིག་བཤད། དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་གི་མཉམ་དུ་དེ་ད་ག་ཟེར་དེ་ད་ཨི་རན་ངོས་ནས་དེ་འདྲ་ད་ཅིག་ཨི་རན་དེ་འདྲ་རྡུལ་ཕྲན་ག་ལ་ད་ཅིག་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོས་རྡུལ་ཕྲན་གྱི་རྫས་ག་ལ་གང་འཚམ་ཅིག་བསགས་ཚར་འདུག་བ། རེད་བ། ད་དཔེར་ན་རྫས་དེ་མིང་ལ་ཨིན་ཇི་སྐད་ཤོད་ན་ཡུ་རེ་ནེམ་ལབ་རེད་བ། ད་དེ་གང་ལྟར་རྫས་ག་ལ་གང་འཚམ་ཅིག་ཁོང་ཚོས་བསགས་སོང་། ཨ་ནི་བསགས་ཚར་ཙམ་མ་དེ་གི་རྫས་ཚོ་ད་རུང་ད་ལྟ་ད་ལྟའི་ཆ་ལ་གང་ལྟར་ད་ས་འོག་ལ་ཅིག་སྦས་བཞག་ཡོད་བ། ཡང་མིན་ན་ད་ལྟ་ན་ནིང་ད་ལྟ་2025སྐབས་སུ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བ་གསུམ་ལ་གཏོར་སྐྱོན་བཏང་། ཁོ་ཚོ་ད་དེའི་སྐབས་སུ་གང་ལྟར་གཏོར་སྐྱོན་དེ་འོག་ལ་ཤོར་བྱས་གང་ལྟར་ས་འོག་ལ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེར་དེང་ད་ལྟ་རྡོག་རྡོག་བཤད་ན་གང་ལྟར་ཨི་རན་ངོས་ནས་ཨི་རན་ལ་ད་རུང་ཡང་གང་ལྟར་ད་རྡུལ་ཕྲན་དང་འབྲེལ་བ་ཡོད་རྫས་ག་ལ་གང་འཚམ་ཡོད་རེད། ད་དེའི་རྫས་ཚོ་ཨི་རན་ལག་པ་བཞག་བཞག་ན་ད་ཁོ་ཚོ་གི་དེའི་རྫས་དེ་རྫས་བསགས་རྒྱུ་དེ་གི་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཉེན་ཁ་100%རེད། དེ་ཙམ་མ་ཡིན་པ་བས་དེ་རྡུལ་ཕྲན་པ་ཁ་ཤས་ལ་ཕྱིན་ན་རྡུལ་ཕྲན་མཚོན་ཆ་དྲུག་བདུན་བཟོ་ཡས་ཀྱི་རྫས་དེ་བསགས་ཚར་ཞིག་ལ། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྫས་དེ་ཨི་རན་ངོས་ནས་ད་དང་བླངས་ཀྱི་ཐོག་ནས་ཚུར་ཨ་རི་ལ་སྤྲད་ཀྱི་རེ་བ་རྒྱག་གི་མ་སྐུལ་དང་བླངས་སོང་། ཨ་ནི་གལ་སྲིད་དེ་དང་བླངས་ཐོག་མ་སྤྲད་པ་ཡིན་ན་ཨ་ནི་ཨ་རི་ཁོ་རང་འགྲོ་ནས་དེ་ལེན་ཡས་མེད། དེ་འདྲ་གང་ལྟར་ཡང་སྐད་ཆ་པིཊ་ཧེག་སེ་གིས་བཤད་བཞག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དམག་དེ་འགོ་ནས་འགོ་བཙུགས་ཡས་ཀྱི་ཉེན་ཁ་སླེབས་འདུག་ག་རེ་ཟེར་ན་ཨི་རན་ངོས་ནས་དེ་རྫས་དེ་ཚུར་ཨ་རི་ལ་ལས་སླ་པོ་ཅིག་ག་པར་སྤྲད་ཀྱི་རེད། དེ་སྤྲད་ཙམ་མ་ཡིན་པ་ད་དུང་ད་ལྟ་ དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་སྐད་ཆ་ཅིག་ག་རེ་བཤད་འདུག་ལབ་ན། ད་ད་ལན་ད་ག་ད་དམག་མཚམས་བཞག་ཚར་རྗེས་ནི་ཨི་རན་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོས་ད་བཞག་ཆོག་དེ་མཉམ་དུ་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་རྒྱུ་གི་རྫས་དེ་ཡང་རྦད་དེ་རྐང་ཞིག་བསགས་ཆོག་གི་མེད། དེ་འདྲའི་སྐད་ཆ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཤད་ཀྱི་འདུག་བ། ད་ཡིན་ན་ཨི་རན་ངོས་ནས་ད་ལྟ་ད་ད་ལྟ་ཙི་ལ་ནི་ཨ་རི་ལ་ཚུར་ཅིག་གང་ལྟར་ཅིག་སྐད་ཆ་བཤད་དེ་འདྲ་དོན་ཚན་བཅུ་ཡོད་རྒྱུ་སོང་ན་ལ་དེ་བསགས་ཆོག་ཡས་ཀྱི་སྐད་ཆ་དེ་འདྲ་དོན་ཚན་འདུག་འོ་དེ་འདྲ་སོང་ཙང་། ད་དེ་ཨི་རན་གྱི་རང་བཞིན་ཚུར་སྤྲད་ཨ་རི་ལ་ཁག་པོ་རེད་འདུག་བ། ད་དེ་ཡང་སྤྱིར་བཏང་པིཊ་ཧེག་སེཐ་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་སྲིད་འཛིན་ཊམ་ངོས་ནས་དེ་དང་འབྲེལ་དོན་སྐད་ཆ་ག་རེ་བཤད་ཤག་ལབ་ན། ད་འདི་ད་ལྟ་ག་རེ་ཟེར་དེ། ད་ཨི་རན་གྱི་ས་འོག་ལ་ཤོར་རྒྱུ་གི་དེར་ད་རྡུལ་ཕྲན་གྱི་རྫས་སོགས་ཨ་ནི་ཡར་བཏོན་ལ་ཨ་ནི་ཨ་རི་གི་རོགས་པ་བྱེད་ཀྱི་འཆར་གཞི་བཏིང་གི་ཟེར་ག་ད་ཨ་རི་དང་ཨི་རན་མཉམ་དུ་ནས་ཡར་བཏོན་སྐད་ཆ་དེ་བཤད་འདུག་བ། ད་ཡིན་ན་ཁོ་ཚོ་དེ་འདྲ་བཤད་ན་ཨི་རན་གྱི་ད་ཚུར་སྤྲད་ཁག་པོ་རེད། འོ་དེ་འདྲ་སོང་ཙང་ག་ད་ད་ཙི་ལ་ག་ད་ཁོ་དམག་མཚམས་བཞག་ལ་ཡ་དེ་ཁོ་ད་ཨི་ཇི་གི་ད་མ་ཚོ་ཕ་རེ་ཇལ་ལབ་དགོས་རེད་བ། ད་ད་ག་སེ་ཁོ་རང་ཅིག་ཅིག་མཚམས་བཞག་ཆོག་ཅིག་མ་གཏོགས་ད་གང་ལྟར་དེ་འགོ་བཙུགས་ཆོག་ཆོག་ཡིན་དེ་རེད། གང་ལྟར་ཕའི་གནས་སྟངས་ཅིག་ག་རེ་བྱའོ་དེར་སོང་ད་གང་ལྟར་དང་པོ་དེ་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེཐ་ངོས་ནས་དེ་རེད་གང་ལྟར་སྐད་ཆ་ཅིག་བཤད་ཤར། ཨ་ནི་དེ་གི་མཉམ་དུ་ཧན་ད་ཨ་རི་དེར་ད་ཅིག་དམག་དཔོན་དེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་གང་ལྟར་ད་ལས་ད་ད་ཉི་མ་40་གི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་དམག་སྒར་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་གང་ལྟར་ལྟེ་གནས་གལ་ཆེ་དེར་བསྡོམས་པའི་13000་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡོད་ས། འདི་གི་གཏོར་སྐྱོན་བཏང་ཡོད་ས་ནང་ལ་དཔེར་ན་ཁོ་རང་ངོས་ནས་ད་ཅིག་གྲངས་ཚད་འདྲ་བོ་ལ་ཁོ་བརྒྱ་ཆ་འདྲ་བོ་གསལ་བོ་ག་རེ་འདུག་དེ་དང་པོ་དེ་ལ་དེ་རེད། ཨི་རན་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་ངོས་ནས་བརྒྱ་ཆ་80་ཙམ་བས་ཚང་མ་རྩ་མེད་བཟོས། ཚང་མ་གཏོར་ཚར་ཡིན་ས། ཨ་ནི་དེ་གི་མཉམ་དུ་ཧན་ད་ཨི་རན་གྱི་མཚོ་དམག་ནི་བརྒྱ་ཆ་90་གཏོར་ཚར་ཡིན་ས། ད་བརྒྱ་ཆ་90་ལ་ད་དཔེ་དེ་ཞེ་པོ་གཏོར་ཚར་བ། ཨ་ནི་དེ་གི་མཉམ་དུ་ཧན་ད་ཨི་རན་གྱི་དེར་ད་ཅིག་མཚོན་ཆ་བཟོ་ས་གི་བཟོ་གྲྭ་ཡོད། ད་དེ་གི་བཟོ་གྲྭ་སོང་ན་ནི་བརྒྱ་ཆ་90་དེར་གཏོར་ཡོད། དེ་རེད་གང་ཁོ་རང་པའི་གསལ་བསྒྲགས་ཅིག་བྱས་ཡོད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་གསལ་བསྒྲགས་བྱས་ན་ངའི་གནས་ཚུལ་དེ་འདྲ་ཡིན་པ་ན་གང་ལྟར་ག་ལ་གང་འཚམ་ཅིག་གཏོར་ཚར་ཡོད། དེ་རེད་གང་ལྟར་པའི་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་ཁོ་རང་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་པ་ལ་ད་དམག་མཚམས་བཞག་ད་དེ་དམག་མཚམས་བཞག་ག་ད་ད་ག་ཅིག་ངལ་གསོ་རྒྱབ་རྒྱུ་རོ་རེད་ལ། ད་ལྟ་ཟེར་ལ་ད་ག་ཅིག་ཁོ་མཚམས་བཞག་རྒྱུ་མ་གཏོགས་རྦད་དེ་དམག་མཚམས་དེར་ཁས་བཞག་ད་ད་དུང་དམག་མཚམས་ད་བཞག་རེད། དེ་ཡིན་ན་རྦད་དེ་འགོ་ཚུགས་ཆོག་ཆོག་རེད་ལ། ག་རེ་ཟེར་ན་ད་དེ་ཁོ་རང་སྐད་ཆ་ཁ་ཤས་ད་དེ་གང་ལྟར་ད་ལྟ་ཟེར་ལ་དམག་མཚམས་བཞག་ཡ་ཙམ་མ་ཡིན་པ་ཨ་ནི་ཨ་རི་དང་ཨི་རན་གཉིས་པ་ལ་ད་གནའ་གཉིས་ཀ་གྲོས་བསྡུར་ཞིག་ད་བྱེད་དོ། ད་ཚོ་དེ་ད་ལྟ་གྲོས་བསྡུར་བྱེད་སྐབས་སུ་ད་ཨི་རན་གྱི་བསམ་བློ་ཡག་པོ་བཏང་རྗེས་ཨ་ནི་ཨི་རན་གྱི་བསམ་བློ་རྒྱ་ཆེ་བོ་བཏང་ནི་ཨ་རི་མཉམ་དུ་གྲོས་བསྡུར་ཅིག་བྱས། ཡང་མིན་ན་ཨ་རིའི་བསྟན་རྒྱུ་ཆ་རྐྱེན་སུ་ཁས་ལེན་བྱེད་ཐུབ་ན་ཡག་པོ་རེད། ཨ་ནི་གལ་སྲིད་ཡག་པོ་མ་ཅིག་མ་བྱས་ཡང་ད་རུང་ཡང་གང་ལྟར་ཅིག་མཁྲེགས་པོ་བཟོས་བསྡད་ཡོད་ན་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་དམག་རྒྱག་ཡ་དེ་འགོ་བཙུགས་ཆོག་ཆོག་ཡིན་ལ། ད་དུང་བྱས་ན་གང་ལྟར་ད་ལྟ་ཟེར་ལ་ད་ཁ་ཆེ་ས་ཁུལ་ནང་ལ་ཨ་ནི་ཨ་རི་གི་དམག་མི་དང་གང་ལྟར་ཕའི་ནང་མང་པོ་ད་དེ་ཚོ་ཚང་མ་རྦད་དེ་ཚང་མ་གྲ་སྒྲིག་གང་ཡོད་ལ། རྡོག་རྡོག་བྱས་ན་གང་ལྟར་སྲིད་འཛིན་བཀའ་ག་དུས་སླེབས་མ་སླེབས་རེད་ལ། གལ་སྲིད་སྲིད་འཛིན་གྱི་དེང་མཚན་གྱི་མ་ལ་བཀའ་སླེབས་ན་གཏོར་ཆོག་ཆོག་རྒྱབ་ཆོག་ཆོག་ཡིན་ན་དེ་འདྲའི་གང་ལྟར་བས་ཁོ་རང་སྐད་ཆ་བཤད། འོ་ད་དེ་ཤུལ་ལ་རྡོག་རྡོག་གང་ད་ལྟ་ཟེར་ལ་དམག་མཚམས་བཞག་ཡ་ཟ་ཁོ་ད་ག་ཅིག་ཙམ་ཞིག་མ་གཏོགས་དེ་བརྟན་པོ་དེར་གལ་མི་འདུག་ད་ཅི་ད་དེ་བརྟན་པོ་མེད་པ་དེ་ད་ལྟ་ཨ་རི་དེ་དམག་དཔོན་དེ་དེ་སྐད་ཆ་བཤད་ཙམ་མ་ཡིན་པ་དེ་རིང་ད་ལྟ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གི་ནས་སྐད་ཆ་ད་རང་བཤད་ཀྱི་འདུག་བ། ག་རེ་ཟེར་ན་ད་དེ་དམག་མཚམས་བཞག་དེ་དཔེ་ཕ་རེ་ཇལ་ཕ་རེ་ཇལ་ལས་སྐབས་སུ་ད་ང་ཚོ་ཤུགས་དང་མ་སོ་རེད་ཆོག་ཆོག་རེད་ལ་དེ་རིང་སྐད་ཆ་ཇེ་ཌི་ཝན་སི་ཨ་ནི་དེ་ཙམ་མ་སྲིད་འཛིན་ཁྲོམ་ཡང་སྐད་ཆ་ད་རང་བཤད་ཀྱི་འདུག་བ། ཁ་སང་ད་དབྱིན་ཇིའི་གསར་ཁང་སི་ཀའི་ནིའུ་སི་ལ་ག་རེ་བྱས་ད་དེ་ཡག་ཤོས་བྱུང་ན་ཁྱེད་ཚོ་གི་ང་ཚོ་ཨ་རིའི་གསར་པ་དང་ད་གི་གྲོས་བསྡུར་བྱས་ན་རེམ་ག་ད་ཁས་ལེན་དུ་ཆུར་དེ་མ་གཏོགས་དམག་ས་འགོ་བཙུགས་ཡ་དཔེ་ལས་སླ་བོ་རེད་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ག་ད་ད་ལྟ་ཚེ་ལ་དམག་མཚམས་བཞག་རྒྱུ་དེ་ད་ཤུགས་དང་མ་སོང་རེད་ཆོག་ཆོག་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེང་ད་ད་ག་རེ་ཟེར་དེ། དེ་རིང་ཡང་ད་ལྟ་ཚེས་8་ཀྱི་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་སྐད་ཆ་ཅིག་ག་ལ་བཤད་ལབ་ན། ད་དེ་དང་པོ་དང་ད་ངས་སྔོན་ལ་ཤོད་ནང་ད་གི་ད་ཨི་རན་དེར་ད་ཞིག་རྡུལ་ཕྲན་གྱི་རྫས་བསགས་རྒྱུ་དང་འབྲེལ་བའི་གང་ལྟར་ལས་ཀ་ཅིག་མཉམ་དུ་བྱས་ད་དེའི་སྒང་ལ་སྐད་ཆ་བཤད་འདི་ཙམ་མ་ཡིན་པ། ད་ད་ལྟ་ཚེ་ལ་རྒྱལ་ཁབ་སུ་ཞིག་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་མཚོན་ཆ་བཙོང་བ་ཡིན་ན་རེམ་གང་ལྟར་དམག་དང་རོགས་སྐྱོར་བྱས་པ་ན་ཨ་ནི་དེའི་རྒྱལ་ཁབ་དེ་ལ་ཨ་རི་ངོས་ནས་ཐད་ཀར་གང་ལྟར་ལམ་སང་བས་དེ་དཔལ་འབྱོར་ཐོག་ནས་ཁྲལ་བརྒྱ་ཆ་50་རྒྱག་ཡིན་ཟེར། རྡོག་རྡོག་གང་དེའི་རྒྱལ་ཁབ་དེ་ངོས་ནས་ཨ་ནི་ཨ་རི་ལ་ཅ་ལག་ག་རེ་ཅིག་བཙོང་གི་ན་ད་ཅ་ལག་ཚང་མ་སྒང་ལ་ཁྲལ་50་རྒྱག་ཨ་ནི་ཁྲལ་བརྒྱ་ཆ་50་རྒྱག་ཡ་ཙམ་མ་ཡིན་པ་ད་དེ་བརྒྱ་ཆ་50་དེ་ལམ་སང་བས་དེ་ཕྱིར་འཐེན་དེར་གལ་ཆེ་མེད་པའི་ཡང་དེ་འདྲའི་གང་ལྟར་ཉེན་བརྡ་ཅིག་ད་ལྟ་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཏང་ཨ་ནི་དེ་རེད་སྲིད་གཏོང་ཡ་ཙམ་མ་ཡིན་དུང་དེ་ཉིན་དོན་ད་སྲིད་འཛིན་ཁྲོམ་ཅིག་སྐད་ཆ་ཅིག་ག་ལ་བཤད་ལབ་ན་ཨ་ནི་ཨི་རན་ངོས་ནས་རྡུལ་ཕྲན་དང་འབྲེལ་བ་ཡོད་རྫས་དེ་རྩ་བ་ཉིད་ནས་བསགས་ཆོག་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་སྐད་ཆ་ཅིག་བཤད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ད་གནས་ཚུལ་ག་ལ་ད་གནས་ཚུལ་གལ་ཆེ་བོ་ཡིན་ན་ཡང་ང་ཚོ་ད་གནད་འགག་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ད་ད་རེས་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་པ་ལ་ཉི་མ་40་གི་དམག་ཅིག་བརྒྱབ་རེད་བ། འོ་ད་ཅི་ད་དེ་གི་དམག་ནང་ལ་ཨི་ཟི་རལ་དང་ཨ་རི་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད་པའི་དེ་འདྲའི་གསལ་བསྒྲགས་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོ་ཚོ་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ ཨི་རན་གྱི་ངོས་ནས་ད་ག་རང་གསལ་བསྒྲགས་བྱེད་ཡོད་རེད་བ། ད་རྒྱ་གར་དེ་ང་ཚོ་ལ་རྒྱ་གར་དེ་ང་ཚོ་ལ་ཐོབ་སོང་ད་མཐའ་མ་ཁོ་ཚོས་ང་ཚོ་བརླག་གི་མ་སོང་ད་ཨ་ནི་ཁོ་ཚོ་འུ་ཐུག་བྱས་ང་ཚོ་མཉམ་དུ་གྲོས་བསྡུར་བྱུང་དགོས་བྱུང་སོང་ང་ཟེར་དེ་འདྲའི་འགྲེལ་བཤད་ཨི་རན་རྒྱག་གི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་ཁོ་ཕྱོགས་གཉིས་ཆ་ངོས་ནས་རྒྱལ་ཁ་ཐོབ་སོང་ལབ་ཡོད་སྐབས་སུ་ད་ང་ཚོ་ཕེ་ག་ད་མཐའ་མ་དེ་ལ་ཅིག་མཇུག་སྡོམ་ཞིག་ད་རྒྱག་དགོས་རེད་བ། གང་ལྟར་ཚང་མ་ལ་རྒྱལ་ཁ་ཐོབ་ཡོད་དེ་ལ་གལ་ཡོད་མ་རེད། དེ་ནས་ཅིག་ལ་ད་གྱོང་རག་ཡོད་རེད་བ། ད་དེ་གྱོང་དེ་ད་ཡང་ཁོ་ང་ཚོ་ཁོ་དུས་ཚོད་རིང་ཐུང་གི་ཁྱད་པར་ཡོད་རེད་བ། ཁོ་དུས་ཚོད་ཐུང་ཐུང་གི་གྱོང་དང་ནི་ཐག་རིང་པོ་གི་གྱོང་དེ་ཡོད་རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་དེའི་སྒང་ལ་དཔྱད་པ་ཁ་ཤས་ད་དེ་གང་ལྟར་ད་ལས་ད་ད། ད་གལ་སྲིད་ད་ལྟ་ཉི་མ་14་དམག་མཚམས་བཞག་དེ་རྗེས་ནས་ག་ད་དམག་དེ་རྦད་དེ་ཡོངས་སུ་མཇུག་སྒྲིལ་དུས་སྐབས་སུ་ད་དེ་མཇུག་སྒྲིལ་སྟངས་དང་དེ་གི་དམག་དེ་གི་ཁ་ལོ་ད་ཅིག་ཕེ་ཅིག་འགྱུར་བ་ཞིག་ལ་ད་དེ་རྦད་དེ་ཞེ་པོ་ཁྱད་མཚར་སླེབས་རེད། ད་དེ་ག་རེ་ཟེར་ན་རྡོག་རྡོག་བཤད་ན་ཨི་རན་ལ་ཁེ་བཟང་ཞེ་པོ་ཞིག་རག་ལ། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་ཨ་རི་དང་ཨི་ཟི་རལ་ངོས་ནས་ད་ལན་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་གཙོ་བོ་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་བའི་ཉེན་ཁ་ཡོད་བ། ཨ་ནི་ཨི་རན་གྱི་གང་ལྟར་ད་ཅིག་རྡུལ་ཕྲན་དང་མཚོན་ཆ་བཟོ་གང་ལྟར་ཉེན་ཁ་ལ་བརྟེན་བྱས་དམག་དེ་རྒྱག་ཡིན་ལབ་རེད་བ། ད་དཔེར་ན་དམག་རྒྱག་ཡ་ཙམ་མམ་དེའི་སྔོན་ལ་གྲོས་བསྡུར་བྱེད་སྐབས་སུ་ཨ་རི་དང་ཨི་ཟི་རལ་གྱི་ཆ་རྐྱེན་ཡིན་ན་མིན་ན་དེ་རེད་བ། ད་ཅིག་རྡུལ་ཕྲན་མཚོན་ཆ་དང་མཚོན་ཆ་ཚོ་འབྲེལ་རེད་བ། ད་ཡིན་ན་དམག་དེ་རྒྱབ་པའི་གང་ལྟར་ད་བང་རིམ་ལ་དམག་རྒྱབ་པའི་གང་ང་ཚོ་ད་ཅིག་གང་ལྟར་འཕེལ་རིམ་མང་པོ་ཞིག་གི་ཁྲོད་ནས་རྡུལ་ཕྲན་མཚོན་ཆ་དང་མཚོན་ཆ་གང་ལ་ད་ཅིག་ཕར་ཐག་རིང་པོར་འཕེན་ཐུབ་མཁན་མེ་ཤུགས་འཕུར་མདའ་གི་གནད་དོན་ཚོ་ཏོག་ཙམ་ཉུང་འགྲོ་ས་དེ་ལས་ད། དོ་སྣང་མང་ང་བྱེད་ས་དེ་ལས་གླེང་སློང་མང་ང་བྱེད་ས་དེ་ག་པར་ཆགས་སོང་ན། ཨི་རན་གྱི་འགྲམ་སུ་ལ་སྐྱོད་ཀྱི་རྒྱལ་སྤྱིའི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ཆགས་ཚར་སོང་ང་། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨི་རན་ལ་རྡུལ་ཕྲན་མཚོན་ཆ་ལས་ཁ་ལོ་ད་ཅིག་ནུས་པ་ཆེ་ཡོད་རྒྱུ་རྡུལ་ཕྲན་མཚོན་ཆ་ལས་ཁ་ལོ་ད་ཅིག་གང་ལྟར་བེད་སྤྱོད་ཡག་ག་ཡོད་རྒྱུ་དེ་ད་དེ་གི་ཚོང་ལམ་དེ་ཨི་རན་ལ་རག་རེད་ལབ་རེད། ད་སྤྱིར་བཏང་ད་ལན་དམག་འཁྲུག་དེ་མ་ཤོར་བར་དུ་ཨི་རན་གྱི་དེ་རྦད་དེ་དེ་བེད་ལག་ཆ་འདྲ་བེད་སྤྱོད་བྱས་ནས་ཞེ་པོ་དཀའ་ངལ་ད་སྔོན་མ་དེ་བྱུང་ཡོད་ཤོར་དེ་ནས་ད་ལན་ཏོ་བྱེད་མྱོང་ཡོད་མ་རེད་བ། ད་ཡིན་ན་ག་ད་ལན་ཁོང་ཚོས་དེ་བེད་སྤྱོད་བྱས་བྱས་རྦད་དེ་མཐའ་མ་དེ་ལ་ད་གང་ལྟར་ཨ་རི་དང་ད་ཨི་ཟི་རལ་དང་བཞག་ཆོག་ཨ་རི་རྦད་མཐའ་མ་འུ་ཐུག་གི་རེད་ཟེར་རོ། གང་ལྟར་ད་དམག་མཚམས་བཞག་ག་ཡིན་ནའང་རེད། ཡང་མ་གང་ལྟར་ཁ་སང་དུ་བ་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་ད་ཚད་ལས་བརྒལ་བའི་ཉེན་བརྡ་བཏང་གི་ཐུག་ས་གཙོ་བོ་དེ་ལ་ཐུག་རོ། གང་ལྟར་ད་དེ་ཨི་རན་གྱི་ཕལ་ཆེར་བཀག་བྱེད་སྐབས་སུ་ད་བྱེད་ས་གང་མི་འདུག་ཨ་ནི་ད་ཁོ་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་གི་དཔལ་འབྱོར་ཁོ་རང་ཁོ་ཚོ་རྦད་དེ་བཀག་ཉར་འགྲོ་སྲིད་ཤག་ཏོ་རྦད་དེ་བཙན་བཀག་བཅུག་རྒྱུ་རོ་ཟེར་ཏོ། འོ་དེ་འདྲ་སོང་ཙང་ད་དེ་གི་ཁ་ལོ་ད་ཅིག་གང་ལྟར་དབང་ཆ་དེ་ད་ད་ལྟའི་ཆར་ཨི་རན་རག་རྒྱུ་རེད་འདུག་བ། གང་ལྟར་ཨི་རན་གྱིས་ཨ་རི་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཁོང་ཚོ་གི་ཆ་རྐྱེན་ཡིན་ན་མིན་ཅིག་ད་དེ་རེད་འདུག་ག་རེ་ཟེར། ད་དེ་གི་ཚོང་ལམ་དེ་ང་ཚོ་གིས་སྟངས་འཛིན་བྱས་ཡིན་འགྲོ། ཨ་ནི་དེ་ཚོང་ལམ་དེ་ཁོ་ཚོ་སྟངས་འཛིན་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དེ་བརྒྱུད་ནས་དེ་ནི་དེ་བརྒྱུད་ནས་འགྲོ་མཁན་གྱི་འཛམ་གླིང་རྒྱལ་སྤྱི་གི་ད་སྣུམ་དང་ཅ་ལག་དབོར་མཁན་གྲུ་གཟིངས་ལ་ཨ་ནི་ཁོ་ཚོ་གྲུ་གཟིངས་རེ་ལ་ཨ་རིའི་ཌོ་ལར་ས་ཡ་2་དེ་ལེན་སྐད་ཆ་བཤད་འདུག་བ། ཨ་ནི་དེ་ནི་ཉི་མ་གཅིག་ལ་གྲུ་གཟིངས་100་ལས་བརྒལ་བ་འགྲོ། ད་ནི་ས་ཡ་2་ལ་ན་ཉི་མ་གཅིག་ཐེར་འབུམ་སྒང་ལ་པེ་ཤ་ཁོ་ཚོ་ཟ་གི་ཡོད་རེད་བ། ཨ་ནི་ད་ག་ཚོད་ཁེ་བཟང་རེད། འོ་དེ་འདྲ་སོང་ཙང་ད་དེ་རྦད་དེ་ནོར་འཁྲུལ་ཧང་སང་ཤོར་ལབ་རེད། ད་གང་ལྟར་ད་ལྟ་ཚེ་ལ་ཨི་རན་གྱི་ཆ་རྐྱེན་བསྟན་པ་ན་དེ་ཚོ་ཚང་མ་ཁས་ལེན་བྱས་ནས་ད་ཅིག་དེ་གི་ཚོང་ལམ་དུ་སྟངས་འཛིན་བྱས་ཨི་རན་ཅིག་བྱས་ན་ད་དེ་དཔེ་གྱོང་རག་ལ། ག་རེ་ཟེར་ན་ད་རྡུལ་ཕྲན་མཚོན་ཆ་ལ་དེ་ཞེད་སྣང་ཚོ་ཆགས་ཚར་ལབ་རེད། ད་གང་ལྟར་མ་འོངས་པ་དེ་ཨི་རན་གྱི་ལག་ཆ་བྱས་རྗེས་གང་ག་རེ་ནས་སྤྲད་སྲིད་ར། འོ་དེ་འདྲ་སོང་ཙང་ད་ཨི་རན་ལ་རྡུལ་ཕྲན་མཚོན་ཆ་ལ་ཡང་བེད་སྤྱོད་ཆེ་ཡོད་རྒྱུ། རྡུལ་ཕྲན་མཚོན་ཆ་ལ་ནུས་པ་ཡོད་རྒྱུ་གི་ལག་ཆ་དེ་དེ་རག་ག་རེད་ཟེར་ད་ལྟའི་ཆར་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་གང་ལྟར་དེ་གི་ཚོང་ལམ་དེ་ཨི་རན་གྱིས་སྟངས་འཛིན་བྱས་དང་ཨ་ནི་དེ་གི་ཚོང་ལམ་བརྒྱུད་ནས་འགྲོ་མཁན་གྱི་ཅ་ལག་གྲུ་གཟིངས་དབོར་མཁན་ག་ཅ་ལག་དབོར་མཁན་གྲུ་གཟིངས་ལ་དེ་པེ་ཤ་དེ་ཨི་རན་ལ་ཐོབ་ཐང་རག་ན་ད་དེ་ཞེ་པོ་ཞིག་གང་ལྟར་གྱོང་ད་གྱོང་ད་ད་ད་ལྟ་སྤྱིར་བཏང་ཁོ་དུས་ཚོད་ཐུང་ཐུང་ནང་ལ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གྱི་ད་ཅིག་དམག་གི་སྟོབས་ཤུགས་དེ་ཞེ་པོ་ཞིག་དཔེ་སྐྱོ་རུ་བཏང་རེད་བ། ད་ཡིན་ན་སྐྱོ་རུ་བཏང་ན་གང་ལྟར་ཕུགས་རྒྱང་རིང་པོ་ནི་དེ་འདྲའི་ལམ་པ་གལ་ཆེ་རག་ན་དེ་ནི་པེ་ཤ་དེ་ལ་ནི་ག་པེ་ཤ་ཡིན་ན་ག་རེ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་དེ་ཅིག་ཡང་གྱོང་ཞེ་པོ་རག་རེད། དེ་རེད་ཡང་ཕེ་ཚོད་དཔག་བྱེད་མཁན་དེ་རེད། ཉམས་ཞིབ་བྱེད་མཁན་དེ་རེད་ཡོང་གི། ད་ཡིན་ན་དེ་ཉམས་ཞིབ་དེ་རྦད་དེ་འགྲིག་རེད་རེད། ང་ཚོ་གས་ལབ་ཡས་མ་རེད། ད་དེ་ང་ཚོ་གི་སོ་སོ་གི་གང་ལྟར་ཐག་གཅོད་བྱེད་ཡ་རེད་ཤག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ཕེ་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་ཡང་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་དེང་ལ་ཡང་དེང་ད་ལྟ་ཚེས་8་ཙམ་འགོ་བཙུགས་བྱས་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་བར་ལ་དམག་མཚམས་བཞག་རེད་བ། དེ་ན་ག་ད་ཁོ་ཚོ་གསུམ་བར་ལ་དམག་མཚམས་བཞག་ཡོད་པ་ཡིན་ན་ཡང་ཨི་ཟི་རལ་དང་ལེ་པེ་ནན་ཡང་མིན་ལེ་པེ་ནན་ནང་ལ་རྒྱུ་ཧེ་སི་བྷོ་ལ་གཉིས་བར་ལ་དམག་མཚམས་དེ་གས་བཞག་མི་འདུག་བ། ཨ་ནི་དམག་མཚམས་བཞག་ཙམ་མ་ཡིན་མ་བཞག་ཙམ་མ་ཡིན་པ་ད་དེ་རིང་དེ་ད་ཚེས་8་ཀྱི་ཉིན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་ཕར་ད་ཅིག་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་ཧེ་སི་བྷོ་ལ་རྩ་མེད་བཟོ་ཡ་ཆེད་དུ་ལེ་པེ་ནན་གཏོར་སྐྱོན་བཏང་སྟེ་ཧང་སང་ཞེད་སྣང་ཚ་པོ་ཞིག་རེད། ད་རྦད་དེ་ལོ་རྒྱུས་ནང་བྱུང་མྱོང་མེད་ཀྱི་གཏོར་སྐྱོན་ཞིག་དེ་རིང་ཚེས་8་ཉིན་གོ་བཏང་གི་འདུག་སྐར་མ་10་གི་ནང་ལ་གཏོར་སྐྱོན་ཐེངས་མ་100་དེར་བཏང་བའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་མི་མང་ག་ཚོད་ཀྱི་སྲོག་སྲོག་ད་ལྟའི་ཆར་སྨན་ཁང་དུ་སོང་རྦད་དེ་བླ་མ་དགོས་ལྟར་ཆགས་བསྡད་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ས་ཁུལ་འདྲ་མ་འདྲ་ཨ་ནི་དེ་ཡིན་པས་དེ་ས་ཁུལ་ཁ་ཤས་སྔོན་མ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་མྱོང་མེད་ཀྱོག་ས་ཆ་ཁ་ཤས་རྦད་དེ་ཧེ་སི་བྷོ་ལ་དང་འབྲེལ་བ་མེད་ཀྱོག་དེ་འདྲ་གང་ལྟར་ཨི་ཟི་རལ་གྱིས་དེ་རིང་གཏོར་སྐྱོན་ཞེ་པོ་ཅིག་བཏང་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁོང་ཚོ་གསུམ་ལ་དམག་མཚམས་བཞག་ཡིན་ནོ། གང་ལྟར་ད་ཨི་ཟི་རལ་དང་ལེ་པེ་ནན་ཡང་མ་ཧེ་སི་བྷོ་ལ་གཉིས་གང་ལྟར་དམག་མཚམས་བཞག་དམག་མཚམས་བཞག་མ་བཞག་ཙམ་པ་དེ་ཚོ་རྦད་དེ་དེ་ཞེད་སྣང་ཚོར་བཏང་གི་འདུག་དཔེར་ན། དེ་རིང་དུ་གསར་འགོད་པ་ཁ་ཤས་ལ་བྱས་ན། ད་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་སྟངས་དེ་ད་ལྟ་སྔོན་མ་1982་སྐབས་སུ་ཨི་ཟི་རལ་གྱིས་ལེ་པེ་ནན་དེ་ཐེངས་མ་ཟ་འདུག་ད་དེ་ཟ་ཡས་ཀྱི་དེ་དུས་ཚོད་འདྲ་བོ་ཅིག་ད་ཡོང་གི་འདུག་ལབ། ད་དེ་འདྲའི་གང་ལྟར་གཏོར་སྐྱོན་ཞེད་སྣང་ཚོ་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་དེ་རིང་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཁོང་ཚོ་དམག་མཚམས་བཞག་ན་ལ། ཨི་ཟི་རལ་དང་ཧེ་སི་བྷོ་ལ་དམག་མཚམས་བཞག་དེ་གས་ཚིག་མེད་ལབ་རེད། ད་སྤྱིར་བཏང་ཁོ་ཚོ་དཀྱིལ་མ་ལ་བར་འདུམ་རྒྱག་མཁན་པ་ཀི་སི་ཐན་གྱི་ལབ་ཡ་བྱས་ན་ཚིག་ཡོད་རེད། ཡང་ཨི་ཟི་རལ་གྱི་ཚིག་ཡོད་མ་རེད། དེ་ཨི་ཟི་རལ་གྱི་ཚིག་ཡོད་མ་ལབ་ཡ་ཙམ་མ་ཡིན་པ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ཡིན་ན་ཡང་དེ་ན་དེ་ད་ལྟ་ཁོ་ཚོ་དམག་མཚམས་བཞག་ན་ལ་ཨི་ཟི་རལ་དང་ཧེ་སི་བྷོ་ལ་ཚིག་ཡོད་མ་རེད། ད་དེ་ཡང་ཁོ་རང་ལོགས་ཀ་རེད་ཟེར་དེ་རིང་སྐད་ཆ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བཤད་འདུག་ད་ཡིན་ན་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨི་ཟི་རལ་ཁོ་ཚོ་དེ་འདྲ་བཤད་ཀྱི་ཡོད་བ་ན་གང་ལྟར་ཨི་རན་ད་ཚོ་དེ་ཁས་ལེན་བྱེད་ཀྱི་མི་འདུག་དཔེར་ན་དེ་རིང་ཚེས་8་ཀྱི་ཉིན་ཚོ་ལ་ད་ལྟ་ཨི་རན་དེ་རེད་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་པ་ཀི་སི་ཐན་གྱི་དམག་དཔོན་མཐོ་ཤོས་དེ་ད་ཨ་སིར་མུ་ནི་ལ་ཁ་པར་བཏང་བྱས། ད་དེ་རིང་དུ་ཨི་ཟི་རལ་གྱིས་གང་ལྟར་ཧེ་སི་བྷོ་ལ་གཏོར་སྐྱོན་བཏང་སོང་། གང་ལྟར་ད་དམག་མཚམས་བཞག་སོང་འགལ་བའི་དེ་འདྲའི་གང་ལྟར་འགྲེལ་བཤད་ཐོག་ནས་འབྲེལ་གཏུག་བྱས་གནས་ཚུལ་ཐོན་ཡོད། ད་དེ་འདྲའི་འབྲེལ་གཏུག་བྱས་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཚེས་8་ཉིན་ཚོ་ལ་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨི་ཟི་རལ་ལ་ཕར་འགོ་ནས་གཏོར་སྐྱོན་བཏང་ཡ་གྲ་སྒྲིག་བྱས་འདུག་ག་རེ་ཟེར་ན་ད་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ན་གང་ལྟར་ཨི་རན་གཏོར་སྐྱོན་བཏང་རྒྱུ་རེད་ཟེར། འོ་དེ་འདྲ་སོང་ཙང་འགོ་ནས་ཕར་གང་ལྟར་དྲག་རྒོལ་དེ་འདྲ་བྱས་ཡ་མ་འགོ་ནས་ཁས་ལེན་ལོག་པ་དེ་འདྲའི་གྲ་སྒྲིག་བྱས་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ཁོ་དམག་མཚམས་བཞག་ཁ་ཤས་དེ་ཁོ་ད་ག་བསམ་མེད་དུ་ད་ལམ་སང་འགོ་ཚུགས་ཀྱི་རེད་འདུག་བ། ད་དེ་ཡང་དཔེར་ན་ཨི་ཟི་རལ་གྱིས་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ཡ་དང་དེ་མཉམ་དུ་ཨི་རན་གྱིས་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ཆ་ལ་དེ་རིང་ཚེས་8་ཀྱི་ཉིན་ཚོ་དཔེར་ན་ཨི་རན་ངོས་ནས་ཨ་ནི་ཨ་རབ་རྒྱལ་ཁབ་སོགས་ལ་གཏོར་སྐྱོན་བཏང་དེ་མུ་མཐུད་རེད་འདུག་བ། ད་ཇི་ལྟར་དམག་མཚམས་བཞག་དེ་ཡིན་ན་དེ་རིང་གཏོར་སྐྱོན་བཏང་ཡོད་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་གནས་ཚུལ་ཁ་ཤས་ཐོན་སྐབས་སུ་དེ་རིང་དུ་ཨི་རན་ལ་ཡང་གཏོར་སྐྱོན་དེ་བཏང་ཞེས་ལབ་ཡོད་འདུག་ད་ཨ་རི་དང་ཨི་ཟི་རལ་ག་རེ་ཡིན་ན་མ་གང་ལྟར་དེ་རིང་གཏོར་སྐྱོན་བཏང་གནས་ཚུལ་ཐོན་འདུག་འོ་དེ་འདྲ་སོང་ཙང་གང་ལྟར་དེ་ཆ་ལ་ཕྱོགས་གཅིག་ནས་དམག་མཚམས་དུ་འགལ་དམག་མཚམས་བཞག་རྒྱུ་དེ་གཅིག་འགལ་ནས་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་གནས་སྟངས་གཅིག་རེད་ཤག་ད་ཡིན་ན་གང་ལྟར་དེ་རིང་དུ་ད་ཨི་ཟི་རལ་ངོས་ནས་ཡང་ཕར་ཧེ་སི་བྷོ་ལ་གཏོར་སྐྱོན་ཤུགས་ཆེ་བཏང་ཡོད་རྒྱུ་མཚན་ད་འདི་ད་ལྟ་ཨི་ཟི་རལ་གྱི་ལབ་ཡ་བྱས་ན་དེ་རིང་དུ་ཧེ་སི་བྷོ་ལ་ངོས་ནས་ཡང་ཐབས་ཇུས་གསར་པ་བཏིང་གི་ཡོད་མ་གང་ལྟར་ཁོང་ཚོ་འཆར་གཞི་གསར་པ་བཏིང་སོང་། དེ་འདྲའི་གང་ལྟར་ད་གནས་སྟངས་གཅིག་ལ་གཞིགས་བྱས་ནས་གཏོར་སྐྱོན་དེ་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་འགྲེལ་བརྗོད་གཅིག་བྱས་འདུག་ཨ་ནི་དེའི་མཉམ་དེ་རིང་དུ་ད་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་ཕར་ཧེ་སི་བྷོ་ལ་གཏོར་སྐྱོན་བཏང་སོང་གང་ལ་ད་སི་པན་གྱི་དེ་རེད་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ག་ལ་ད་འདི་གང་ལྟར་ད་དེ་རིང་དུ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་སྐབས་སུ་དེ་གཏོར་སྐྱོན་ཞེད་སྣང་ཚོ་བཏང་སོང་ཙང་ཨ་ནི་མི་མང་དཀྱུས་མ་ལ་གང་རེད་དེ་འདྲ་སོང་ཙང་ཨ་ནི་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེ་ད་དམག་དང་འབྲེལ་བ་ཡོད་རྒྱུ་དང་མི་མང་དཀྱུས་མ་བར་ལ་དབྱེ་བ་ཕྱེ་ཐུབ་ན་ཡག་པ་ཡོད་དེ་འདྲ་ཡང་ཕར་སྐད་ཆ་འདྲ་བོ་ཅིག་བཤད་ཤོག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ཨི་ཟི་རལ་དང་ཨི་རན་ཨ་རི་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་འདི་ལ་དེ་རིང་འདི་ལ་བརྙན་ཐུང་འདི་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་དེ་ཙམ་མ་ཡིན་པ་ད་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་བཅད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ནི་ང་ཚོ།